ཨོ་ལགས་སོ། དགོང་དྲོ་བདེ་ལེགས་ཚང་མ་ལ་རོ། Good evening. ད་དེ་རིང་ང་ཚོ་སློབ་ཚན་འདི་ཨ་ནི་བསྡུས་གྲྭ་ཟེར་རོ། བསྡུས་གྲྭ་ཟེར་མཁན་དེ་རྩ་བའི་གི་མི་ད་གསང་སྔགས་རྒྱུད་མང་པོ་ནས་གསུངས་ཡོད་ད། གསང་སྔགས་རྒྱུད་མང་པོ་ནས་རོ། དཔེར་ན་བཤད་རྒྱུད། དཔེར་ན་ཡོ་གའི་རྒྱུད། ཡོ་ག་གི་རྒྱུད་རྡོ་རྗེ་རྩེ་མོ། ཨ་ནི་དེ་ནས་སམ་བྷོ་ཊའི་རྒྱུད། སྡོམ་འབྱུང་། དུས་འཁོར། ད་དེ་འདྲས་ཀྱི་ཨ་ལས་ངས་ཅིག་ཧ་གོ་བ་ཅིག་ད་མང་པོ་ཅིག་འདི་འདྲས་འདུག་ད་ལྟ་ངས་ཧ་མ་གོ་ད་མང་པོ་ཡོད་རེད། ད་འདི་ནས་ཀྱི་བོད་མཁས་པའི་གསུང་ལ་ད་གསར་རྙིང་བཀའ་གསུམ་ཅིག་ཆོས་ལུགས་མང་པོའི་ནང་ལ་བསྡུས་གྲྭའི་གསུང་དེ་གི་འགྲེལ་བཤད་མང་པོ་ཞིག་བསྐྱོན་འདུག་བ། འགྲེལ་བཤད་དཔེ་མི་སྲིད་པའི་ད་ཅིག་པ། བསྡུས་གྲྭ་གི་མཚོན་དོན་དེ་ཨ་ནི་བསྐྱེད་རིམ་རྫོགས་རིམ་འདི་འདྲས་ལ་མ་སྦྱར་ནས་མཚོན་དོན་དཔེ་མི་སྲིད་པའི་ད་ཟབ་པོ་རེད་འདུག་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ད་སྔགས་རིམ་ཆེན་མོ་རེད། ཨ་ནི་མཁས་གྲུབ་རིན་པོ་ཆེ་གི་ད་ལྟ་རྣལ་འབྱོར་རོལ་པའི་དགའ་སྟོན། གླང་མདོ་བླ་མ་རིན་པོ་ཆེ། ད་ལྟ་འདི་འདྲའི་སྐོར་ལ་ད་བསྡུས་གྲྭ་གི་ཕྱག་རྒྱ་སྐོར་རེད། མཚོན་དོན་མང་པོ་ཅིག་གསུངས་ཡོད། ད་འདི་ཚོ་གང་ག་དགོས་པ་རྒྱུ་མཚན་ཆེན་པོ་ཞིག་མཐོང་ནས་སྐོར་ནས་གསུངས་པ་རེད་ཟེར་བ། མ་འོངས་པ་ལ་གདུལ་བྱའི་ཉམས་ལེན་བྱེད་སྟངས་དེ། བསྡུས་གྲྭ་ཟེར་མཁན་དེ་གསང་སྔགས་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་གལ་ཆེན་པོ་ཡིན་པ། ད་ལྟ་བླ་མ་གཅིག་གིས་སྔོན་མ་ལོ་རྒྱུས་གསུངས་འདུག་ཨ་ནི་ང་ཚོ་བསྡུས་གྲྭ་ཟེར་མཁན་དེ་རྡོ་རྗེ་དྲིལ་བུ་མར་དཀྲོགས་ནས་ཨ་ནི་ཅིག་ཞབས་བརྟན་རྩམ་པ་སློང་ཡ་དེ་འདྲ་མ་རེད་ད། འདི་གསང་སྔགས་ཀྱི་ཅིག་དམ་ཚིག་གི་རྫས་ཆེན་པོ་ཅིག་རེད་གསུངས་འདུག་རོ། ད་རྩ་བའི་གི་ཅིག་མཚོན་དོན། དཔེར་ན་ཐབས་ཤེས་གཉིས་མཚོན་དོན་ཟེར་བ། ཐབས་ཤེས་གཉིས་ཟེར་མཁན་དེ་ཨ་ནི་ཆོས་དང་འཇིག་རྟེན་ག་བ་ཡིན་ནའི་དཔེ་མི་སྲིད་གལ་ཆེན་པོ་རེད་འདུག་དཔེར་ན་ཆོས་ཀྱི་ཐོག་ཡིན། ཆོས་ཕྱོགས་སྐོར་ནས་བཤད་པ་ཡིན་ན་ཨ་ནི་ཐབས་ཤེས་རབ་ཟེར་མཁན་དེ་རྒྱུད་སྡེ་འོག་མ་བྱས་པ་ཡིན་ན་ཨ་ནི་ཐབས་ཤེས་གཉིས་མེད་ན་ཨ་ནི་ནང་པ་སངས་རྒྱས་པའི་ད་ཅིག་དམིགས་པ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་ཁག་པོ་རེད་བ། དེ་ག་ནང་བཞིན་གྱི་ཆོས་ཁས་མ་ལེན་གྱི་འཇིག་རྟེན་པའི་ཆ་ནས་བྱས་པ་ཡིན་ན། ཐབས་ཤེས་ཟེར་མཁན་ཐབས་ཟེར་མཁན་དེ་ཅིག་ཚོང་རྒྱབ་ནའི་འདྲ། ག་རེ་ཅིག་ཞིང་ལས་ག་རེ་ཡིན་ནའི་ཁོ་ཐབས་ཟེར་མཁན་ཅིག་དགོས་འདུག་བ། ཤེས་རབ་ཟེར་མཁན་དེ་ལ་དཔྱད་པ་བྱས་ནས་ཡ་ཅིག་ལས་ཀ་བྱེད་དགོས་ཡ་ཐབས་ཤེས་ཟེར་མཁན་དེ། དཔེ་ཆོས་དང་འཇིག་རྟེན་ག་བ་ཡིན་ན་གལ་ཆེན་པོ་ཞེ་དྲག་རེད་བ། ད་ད་ལྟ་ང་རང་ཚོ་སྐབས་འདིར་བསྡུས་གྲྭའི་རྡོ་རྗེ་དེ་དྲིལ་བུ་མཚོན་དོན་ཐབས་ཤེས་ཟེར་མཁན་དེ་ལྷག་པར་དེ་ལས་ཡང་ཨ་ནི་གལ་ཆེ་བ་ཆགས་དགོས་རེད་སོ། ཨ་ནི་དྲི་བ་ཡོད་ན། ཨ་ནི་ད་དེ་བྱས་པ་བྱས། དྲི་བ་བཏང་ཡ་དེ་གལ་ཆེན་པོ་རེད། ངས་དྲི་བ་བཏང་ནས་ངས་ཀྱི་100%ལན་ཐེབས་དང་མ་ཐེབས་ཁག་པོ་རེད་སོ། ཡིན་ནའི་ཀྱི་དྲི་བ་བཏང་ཡ་ན་མི་མང་པོ་ཅིག་ང་ཚོ་ད་ལྟ་སློབ་ཚན་ནང་ཡོད་པ་ཡིན་ན་ཁ་ཤས་ལ་ཕན་གྱི་རེད་སོ། ཨ་ནི་ད་ལྟ་དྲིལ་བུ་གི་ད་མཚོན་དོན་མ་ཤེས་པའི་སྐབས་ལ་སོ་སོའི་མདུན་ལ་དྲིལ་བུ་ཉར་ན་ཡག་པོ་རེད་སོ། ཨ་ནི་འདུག་བྱེད་དུས་སྐབས་ལ་དེ་མཚོན་དོན་འདི་འདི་རེད་ཤག་འདི་འདི་རེད་ཤག་ཟེར་ཁོ་ཅིག་ཕ་གི་སྐད་སྒྱུར་བ་ནང་བཞིན་གྱི་ཡག་ཁོ་སོ་སོ་ལ་ཅིག་དོན་ཆུང་མ་སོང་སྣང་བ་ཆགས་ཡག་པོ་རེད་སོ། ད་དེ་ནས་ཀྱི་བསྡུས་གྲྭ་ཟེར་མཁན་ཐབས་ཤེས་ཐབས་དང་ཤེས་རབ་གཉིས་མཚོན་དོན། རྩ་བའི་གི་བསྡུས་གྲྭ་གཉིས་དེ་ད་ཅིག་སྔགས་དང་འབྲེལ་བ་ཡིན་ཙང་ཨ་ནི་རྒྱུད་སྡེ་བཞི་ཀ་ལ་ད་སྐབས་ལ་ཡང་ཨ་ནི་བསྡུས་གྲྭ་དེ་ཕལ་ཆེར་ད་དགོས་ཡ་ཞིག་རེད་དོ་ཟེར། བསྡུས་གྲྭ་རོ། རྩ་བའི་གི་ཅིག་ནང་མཆོད་ཟེར་མཁན་དང་ཌཱ་རུ་ཟེར་མཁན་དང་ད་དེ་འདྲའི་དམ་རྫས་ཀྱི་རྫས་གསང་སྔགས་ཀྱི་བསྟན་པའི་རྫས་མང་པོ་ཡོད་ན་ཡང་། ད་བསྡུས་གྲྭ་གཉིས་དེ་ཨ་ནི་རྒྱུད་སྡེ་བཞི་ཀ་ལ་དགོས་ཡ་ཅིག་ཡིན་ཙང་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བ། དེ་ཚོ་ཡང་ང་ཅིག་ཚང་མས་ཀྱི་གནས་ཚུལ་དེ་མཁྱེན་ན་ཡག་པོ་ཡོད་རེད་ཟེར་བ། རྩ་བའི་གི་ང་རང་ཚོ་ད་བྱ་རྒྱུད་ཀྱི་བྱ་རྒྱུད་སྤྱོད་རྒྱུད་རྒྱུད་སྡེ་འོག་མ་གི་ཉམས་ལེན་གནང་མཁན་ཡོད་རེད། ཨ་ནི་སྔགས་བླ་མེད་ཀྱི་ཉམས་ལེན་གནང་མཁན་ཡོད་རེད་བ། ཡང་ཅིག་ཕྱོགས་གཅིག་གང་ག་ཌཱ་རུ་དྲིལ་བུ་ཨ་ནི་ནང་མཆོད་གང་ག་ཡིན་རྒྱུད་སྡེ་བཞི་ཀ་ལ་གཅིག་པ་ཡིན་འགྲོ་བསམ་ནས་ཡང་ཅིག་བྱ་རྒྱུད་འདི་འདྲའི་སྐབས་ལ་ཡང་ཌཱ་རུ་དང་ཨ་ནི་ཅིག་ནང་མཆོད་ཟེར་གཏོར་ཡ་འདུག་བ། འདི་འདྲའི་ཡང་ཅིག་གནང་ན་ཁོ་ཡང་ཅིག་ཏོག་ཙམ་འགྲིག་གི་ཡོད་མ་རེད་ཟེར་བ། དཔེར་ན་བྱ་རྒྱུད་རིགས་འདི་འདྲ་ལ། དཔེར་ན་ནང་མཆོད་ཟེར་རོ། ནང་མཆོད་ཟེར་མཁན་དེ་ཨ་ནི་སྒྲུབ་གཞི་ཤ་ལྔ་བདུད་རྩི་ལྔ། ད་དུ་གཅིག་དང་གཉིས་ཞུ་མི་དགོས་ཞིག་རེད། དེ་འདྲའི་གི་ཅིག་སྒྲུབ་གཞི་བྱས་ནས་ཨ་ནི་འདི་ལ་ཅིག་ཐ་མལ་གྱི་སྣང་ཞེན་སྦྱངས་ནས་བྱང་སྡོམ་བར་གསུམ་གྱི་དེ་འདྲའི་བྱས་ནས་བྱས་ཏེ་སྔགས་བླ་མེད་ད་ཁོ་ནའི་ཁྱད་གཞི་རེད་ཟེར་བ། བྱ་རྒྱུད་རིགས་ལ་དེ་འདྲའི་གི་ཤ་ལྔ་བདུད་རྩི་ལྔ། དེ་འདྲའི་གི་ད་ཅིག་བྱ་རྒྱུད་ཀྱི་གཞུང་ནས་རྣམ་གཞག་གསལ་དགོས་མ་རེད། རྩ་བའི་གི་བྱ་རྒྱུད་དང་རྒྱུད་སྡེ་འོག་མ་འདི་ཚོ་དེ། ཨ་ནི་དེ་ཕྱིའི་བྱ་བ་གཙོ་བོ་བྱས་ནས་རེད་བ། ཕྱིའི་བྱ་བ་གཙང་སྦྲ་ལ་སོགས་པ་དེ་འདྲའི་གི་ཅིག་གཙོ་བོ་བཟུང་ནས་ཨ་ནི་སོ་སོ་པའི་ཅིག་བྱ་རྒྱུད་ཀྱི་ལམ་རིམ་པ་འདུག་སེ་ཉམས་ལེན་བྱེད་མཁན་འགྲོ་མཁན་ཆགས་དགོས་རེད་བ། དཔེར་ན་ཅིག་བྱ་རྒྱུད་འདི་འདྲའི་རེད། ད་བྱ་རྒྱུད་འདི་འདྲའི་པ་ཕྱིའི་བྱ་བ་དང་ནང་ཏིང་ངེ་འཛིན་གཉིས་ནི་ཕྱིའི་བྱ་བ་པའི་ཀུན་སྤྱོད་པའི་གཙང་མ་ཞེ་པོ་ཅིག་གནང་དགོས་ཡིན། དཔེར་ན་ང་ཚོ་དེ་བྱ་རྒྱུད་ཀྱི་རིགས་ཀྱི་ཞབས་རིམ་དེ་འདྲའི་སྐབས་ལ་ཅིག་གསར་རྙིང་ཞབས་བརྟན་ནི་ཉི་མ་གཅིག་བསྙེན་ནས་ཀྱི་ད་བཀའ་སྐྱོང་བསྟེན་དགོས་ཡ། དེ་དམ་ཚིག་རེད་ཟེར་བ། བྱ་རྒྱུད་ཀྱི་དམ་ཚིག་བཀའ་སྐྱོང་བསྟེན་དགོས་ཡ། དེ་འདྲའི་བསྟེན་པ་ཡིན་ན་སོ་སོ་ཞབས་བརྟན་སྒྲུབ་མཁན་སྒྲུབ་པ་པོ་ལ་ཡང་ཕན་པོ། ཨ་ནི་ཕར་ཕྱོགས་ཞབས་བརྟན་སྒྲུབ་མཁན་ལ་ཡང་ཕན་པོ་ཡོད་ཟེར། ཨ་ནི་ད་ལྟ་དེ་བླ་མ་གོང་མ་གི་ཨ་ནི་གཞུང་ནང་ལ་མང་པོ་གསལ་པོ་རེད། བཀའ་སྐྱོང་བསྟེན་ཡ་འདུག་ཟེར་བ། ད་དཔེར་ན་འདི་འདྲ་གསུངས་དང་། བྱ་རྒྱུད་ལ་ཆོ་ག་བཏང་བའི་སྐབས་ལ་འདུག་ཕྱག་རྒྱ་ཆེ་ན་ཨ་ནི་ཆོ་ག་ཆེ་འགྲོ་གི་རེད། ཡིན་གཅིག་མིན་གཅིག་བྱ་རྒྱུད་རིགས་དེ་ལ་ཅིག་ཞབས་རིམ་འདི་འདྲའི་ཁ་ཆོ་ག་བཏང་བའི་ལྡང་འཇུག་ག་རེ་ཡིན་ནའི་ད་སོ་སོ་དེ་བྱ་རྒྱུད་མཚམས་བསྙེན་སྒྲུབ་ག་རེ་ཞུ་ནའི་བདག་བསྐྱེད་འདི་འདྲའི་ཅིག་ད་འདོན་ཡ་ཡོང་བའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་ཕྱག་རྒྱ་གནང་དགོས་གསུངས་འདུག་ཕྱག་རྒྱ་མ་གནང་བ་ཡིན་ན་ཆོ་ག་ཕྱག་རྒྱ་མ་བྱས་ཆོ་ག་ཆེ་འགྲོ་གི་དེ་འདྲའི་གསུངས། ད་བླ་མེད་དང་དེ་འདྲའི་ལ་ཁོ་ཕྱག་རྒྱ་མ་བྱས་ན་ཡང་གཙོ་བོ་སེམས་ཏིང་ངེ་འཛིན་གྱི་གཙོ་བོ་ཡིན་ཙང་ཕྱིའི་བྱ་བ་སྟོན་པ་ཏིང་ངེ་འཛིན་གཙོ་བོ་ཡིན་ཙང་ཁོ་ཕྱིའི་ཕྱག་རྒྱ་ཆེ་བ་དང་ཨ་ནི་དེ་འདྲའི་གི་ཅིག་བཀའ་སྐྱོང་བསྟེན་དགོས་ཡ་གལ་ཡོད་ས་མ་རེད་ཟེར་བ། ད་རྩ་བའི་གི་རྒྱུད་སྡེ་ག་རེ་ཆོ་ག་བཏང་ན་ཡང་དཔེར་ན་རྡོར་དྲིལ་དེ་ཨ་ནི་ཅིག་ད་ག་དུས་ཡིན་ནའི་རྡོར་དྲིལ་དཔེར་ན་དྲིལ་བུ་དཀྲོལ་ཡ་དེ་ནི་ཡོང་འདུག་ཟེར་བ། ད་རིགས་ཁ་ཤས་ཀྱི་ཅིག་ཡང་ད་ལྟ་བྱ་རྒྱུད་རིགས་ལ་ཨ་ནི་དཱ་མ་རུ་དཀྲོལ་དང་མ་དཀྲོལ། ད་འདི་ཡང་ནང་ལ་ཁྱད་པར་ཟེར། རྩ་བའི་གི་ད་ང་ཚང་གྲྭ་ཚང་གི་ཆ་ཤས་ཆེ་བ་ཡིན་ན་ཨ་ནི་བྱ་རྒྱུད་རིགས་ལ་དཱ་མ་རུ་ནམ་རྒྱུན་དཀྲོལ་དགོས་མ་རེད་ཟེར་བ། ཡང་རིགས་ཁ་ཤས་ཀྱིས་ཡང་མ་མཁྱེན་པའི་ཐོག་ནས་དཱ་མ་རུ་དཀྲོལ་བསྡད་ཡ། ཁ་ཤས་ཀྱིས་མཁྱེན་ནས་ད་འདི་ད་ཁོ་ཅིག་མཁྱེན་པ་ཡིན་ན་དགོས་པ་གང་ཅི་མ་གཏོགས་དེ་འདྲའི་ཡང་རིགས་ཡོང་གི་རེད། ད་འདི་གང་ཟག་བྱེ་བྲག་པ། ཁོ་ཆོ་ག་བཏང་མཁན་གང་ཟག་བྱེ་བྲག་པ་རག་ལས་ཀྱི་རེད་ཟེར་བ། སྔགས་བླ་མེད་ལ། སྔགས་བླ་མེད་ཡིན་ནའི་གི་ཅིག་དཱ་མ་རུ་དཀྲོལ་བའི་ཁྱབ་པ་ཡོད་མ་རེད་གསུངས་འདུག་ཟེར་བ། སྔགས་བླ་མེད་ཡིན་ནའི་གི་ད་ལྟ་ང་རང་ཚོ་ཅིག་ད་གྲྭ་ཚང་ཅིག་ཆ་ཤས་ད་འདི་མིན་འགྲོ། འདི་འདྲས་ཡིན་ན་ཨ་ནི་གསང་སྔགས་འདུས་པ་འདི་འདྲས་ལ་ཡང་དཱ་མ་རུ་དཀྲོལ་གི་མི་འདུག་ཟེར་བ། ད་དེ་དཀྲོལ་མ་དཀྲོལ་ཟེར་མཁན་དེ་ཅིག་དགོན་པ་ཚང་མ་གྲྭ་པ་ཚང་མ་ཟེར་གནས་ཚུལ་ཤེས་དགོས་ཡོད་མ་རེད་ད་ཟེར་བ། ཁ་ཤས་ལ་ཡང་དཀྲོལ་ཆོག་མཁན་ཡོད་ལ་ཁ་ཤས་ལ་ཡང་དཀྲོལ་མ་ཆོག་ང་ཚོ་གྲྭ་ཚང་བྱས་པ་ཡིན་ན་ཡང་དཀྲོལ་གི་མ་རེད་ཟེར། དེ་འདྲའི་ཡང་ཁྱད་པར་ཆེན་པོ་མ་གཏོགས་ཅིག་དེ་དཀྲོལ་གི་མི་འདུག་ཡང་དགོན་པ་ཕ་གིར་དཀྲོལ་གི་འདི་ལབ་ཡ་ཡོད་མ་རེད་ཟེར། སོ་སོ་བླ་མ་ཆ་ཤས་དང་ཅིག་གི་སྲོལ་རྒྱུན་ཡོང་གི་རེད་བ་ཟེར་བ་སོ་སོ་གི། ད་ཕྲེང་སྔགས་དེ་བགྲང་ཕྲེང་དེ་ད་རྒྱུད་སྡེ་གང་ག་ལ་ངེས་པར་དགོས་ཡ་ཁ་སང་གསུངས་འདུག་ཨ་ནི་དྲིལ་བུ། འདི་རྡོར་དྲིལ་བྱས་ཨ་ནི་འདི་ཕྲེང་སྔགས་དེ་ད་འདི་རྒྱུད་སྡེ་བཞི་ཀ་ལ་དགོས་ཡ་གི་ད་ཕྲེང་སྔགས་ཀྱི་ཡང་ནང་ལོགས་འགྲོ་དོན་ཁྱད་པར་མ་གཏོགས་ཕྲེང་སྔགས་དགོས་པ་དང་གཅིག་པ་རེད་ཟེར་བ། ད་འདི་ནས་དྲིལ་བུ། དྲིལ་བུའི་མཚོན་དོན་རེད་བ། ཁ་སང་རྡོ་རྗེ། རྡོ་རྗེ་མཚོན་དོན་དེ་ཕལ་ཆེར་ཚར་བ་འགྲོ་ཡིན། ད་དྲིལ་བུ་མཚོན་དོན། Okay. རྩ་བའི་གི་དྲིལ་བུ་དེ། Last week, last, yes. དྲིལ་བུ་དེ་རྩ་བའི་གི་ཁོ་ཤེས་རབ་ད་རོ། སྟོང་ཉིད་རྟོགས་པའི་ཤེས་རབ་མཚོན་པ་རེད་ཟེར། ཐབས་ཤེས་གཉིས་ཀྱི་ནང་ནས་རྡོ་རྗེ་ལྟ་བུ་དེ་ཨ་ནི་བདེ་སྟོང་ཡེ་ཤེས་མཚོན། ཨ་ནི་དྲིལ་བུ་ལྟ་བུ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན། ཨ་ནི་བདེ་སྟོང་དབྱེར་མེད་དབྱེར་མི་ཕྱེད་པ། ནམ་རྒྱུན་ང་ཚོ་ཅིག་དེ་འདྲ་མཚོན་དོན་འདི་ཤོག་ར། ད་རྩ་བའི་འདི་ཡང་ཞུ་ན་གནད་འགག་འདུག་དཔེར་ན་རྡོར་དྲིལ་བྱིན་རླབས། དམ་ཚིག་གསུམ་ཟེར་ཡིན་གསུང་གི་རེད། ཨ་ནི་རྡོ་རྗེ་དེ་རྡོར་དྲིལ་བྱིན་རླབས་རྡོ་རྗེ་དྲིལ་བུ་བྱིན་གྱིས་བརླབས་ཡ་གཅིག་བྱས། ཨ་ནི་རྡོར་དྲིལ་གསོར་ཚུལ་ཟེར་ཡིན་རོ། གསོར་ཚུལ་ཟེར་དུས་ཀ་ཅིག་དྲིལ་བུ་གསོར་ཟེར་ཡིན་འདུག་འདུག་ཟེར་རོ། གསོར་ཚུལ། ཨ་ནི་འཇུ་ཡ་དེ་ད་འཇུ་ཡ་དེ་མ་གཞི་འགྲེལ་བཤད་སང་ཉིན་ནས་ཉིན་གུང་ཡོང་དུས་ངོ་རེད། འདུག་ཟེར་ཨ་ནི། དམ་ཚིག་གསུམ་འདྲ་བོ་གསུང་གི་རེད། དཔེ་ཙང་རྡོར་དྲིལ་བྱིན་རླབས་ཟེར་མཁན་དེ། གྲྭ་ཚང་ཡིན་ན་ཨ་ནི་ལྡང་འཇུག་ལྡང་འཇུག་ད་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྡང་འཇུག་དང་། དེ་འདྲའི་སྐབས་ལ་ཨ་ནི་རྡོར་དྲིལ་བྱིན་རླབས་རྒྱག་ཡ་ཡོང་གི་རེད་ཟེར་བ། ཨ་ནི་སྦྱིན་སྲེག་སྐབས་ལ། ཨ་ནི་སྦྱིན་སྲེག་དེ་འདྲའི་ཕུལ་ཡ་ཡིན་ན། ཨ་ནི་རྡོར་དྲིལ་བྱིན་རླབས་རྒྱག་ཡ། རྡོར་དྲིལ་བྱིན་རླབས། རྡོར་དྲིལ་བྱིན་རླབས་ཟེར་མཁན་ད་ལྟ་བྱས། རྡོར་དྲིལ་བྱིན་རླབས་ཟེར་མཁན་དེ། ཁོ་ཅིག་ཨོཾ་ཧྲཱིཿ་དེ་བསང་སྦྱང་བྱས་ནས་ཨ་ནི་བསྐྱེད་ཆོག་ལྷ་བསྐྱེད་ཡ་གང་ཡང་ཡོད་མ་རེད་ཟེར་བ། ལྷ་བསྐྱེད་ཡ་གང་ཡང་ཡོད་མ་རེད། དཔེར་ན། རྡོ་རྗེ་ནི་ཐབས་དང་། དྲིལ་བུ་ནི་ཤེས་རབ། དེ་གཉིས་ཀ་དོན་དམ་པའི་བྱང་ཆུབ་སེམས་ཀྱི་རང་བཞིན་ཡིན་ནོ་ཟེར་དུས་སྐབས་ལ། ཨ་ནི་རྡོ་རྗེ་ལག་ཏུ་འཕྱར་བ་ཙམ་གྱིས། ཨ་ནི་ཅིག་བདེ་སྟོང་ཡེ་ཤེས་ཐུགས་རྒྱུད་ལ་དྲན་ཡ། དྲིལ་བུ་ཨ་ནི་ལག་པ་ལ་འཆང་བ་ཙམ་གྱིས། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡ་མཚོན་དོན་ཅིག་དྲན་ཡ། འོ་དེ་ག་རང་གིས་ད་རྡོར་དྲིལ་བྱིན་རླབས་ཆགས་པ་རེད་ཟེར་བ། ད་ཡང་དུས་འཁོར་དང་། དུས་འཁོར་བྱས། ཡང་ཅིག་རྒྱུད་སྡེ་གཞན་མའི་འདི་འདྲའི་ནང་ཡང་ཅིག་ཨ་ནི་རྡོར་དྲིལ་བྱིན་རླབས་ཟེར་མཁན་དེ་ཡང་ཅིག་བསྐྱེད་ཆོག་བྱས་ལྷ་གི། རྡོར་དྲིལ་ལྷ་བསྐྱེད་ཡང་ཡོད་ས་རེད་ཟེར་བ། ད་དཔེར་ན་རྡོར་དྲིལ་བྱིན་རླབས་ཟེར་དུས་སྒང་ལ། རྡོ་རྗེ་ནི། རྡོ་རྗེ་ནི། འདུག་སེ་མ་ཟེར་བ། རྡོ་རྗེ་ནི་ཐབས་ཏེ་ཟེར། དྲིལ་བུ་ནི་ཤེས་རབ། དེ་དོན་དམ་པའི་བྱང་ཆུབ་སེམས་ཡིན་ནོ། ཨ་ནི་འདུག་སེ། རྡོར་དྲིལ་དེ་རྡོ་རྗེ་དེ་འདུག་སེ་མ་བྱིན་རླབས། ད་ཨ་ལས་སྦྱིན་སྲེག་འདི་རེད་འདུག་ཟེར་བ། འདུག་སྙིང་ག་ལ་སྦྱར། ཨ་ནི་དེ་འདྲའི་སྐབས་ལ་ཨ་ནི། སེམས་ཅན་རྨོངས་དང་བྲལ་བ་ཡིས་འདུག་མ་ཞལ་འདོན་གསུང་ཡས་ཤོག་རེད། ཨ་ནི་གཞི་ནས་ཀྱི་ཨ་ནི་དྲིལ་བུ་དེ་འདུག་སེ་ཆགས་ནས་ད་དེ་དུས་སྒང་ལ་ག་རེ་དྲན་དགོས་རེད། ཨ་ནི་བདེ་སྟོང་རྡོ་རྗེ་ལག་པ་འཕྱར་བ་ཙམ་གྱིས་ཨ་ནི་བདེ་སྟོང་གི་ཡེ་ཤེས། དྲིལ་བུ་ལག་པ་འཕྱར་བ་ཙམ་གྱིས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། སོ་སོ་བློ་ཡུལ་ལ་དྲན། འདི་མཚོན་ཟེར་མཁན་དེ་རྡོར་དྲིལ། རྡོ་རྗེ་དེ་ཨ་ནི་ཅིག་བདེ་སྟོང་ཡེ་ཤེས་ཕར་ངོ་བོ་སྐྱེ་ཡ་དང་། ཨ་ནི་དྲིལ་བུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ངོ་བོ་སྐྱེ་ཡ་ཁོ་ཡིན་པའི་སྐད་ཆ་མ་རེད་ཟེར། དེ་མཚོན་དོན་དེ་སོ་སོ་བློ་ལ་དྲན་ཡ་གི་མཚོན་དོན་རེད་ཟེར། ད་ད་ལྟ་སྦྱིན་སྲེག་འདི་འདྲའི་སྐབས་ལ་ཡིན་ན། རྡོར་དྲིལ་བྱིན་རླབས་བྱས་ས་ནས་ཕྱག་ཏུ་ཉར་ས་ནས་ད་སྦྱིན་སྲེག་གི་ཆོ་ག་མ་གྲུབ་བར་དུ་སློབ་དཔོན་རེད། དེ་ག་ནང་བཞིན་ཞབས་བརྟན་གནང་མཁན་ག་རེ་ཡིན་ནའི་གི་ཨ་ནི་རྡོར་དྲིལ་དང་མ་བྲལ་བར་ཕྱག་ཏུ་ཉར་ཉར་བ་གནང་དགོས་ཀྱི་རེད་ཟེར་ན་གྲྭ་ཚང་གི་ཕྱག་བཞེས་ལ་རེད་བ། ཨ་ནི་སྦྱིན་སྲེག་གི་ལ་དམ་ཚིག་གསུམ་ཟེར་བ། ཨ་ནི་རྡོར་དྲིལ་དང་མ་བྲལ་བ་གཅིག་བྱས། ཨ་ནི་སྦྱིན་སྲེག་ཡང་འགོ་བཙུགས་ནས་ཀྱི་མ་གྲོལ་བར་དུ་ངག་བཅད། རྩ་བ་ཉིད་ནས་སྐད་ཆ་བཤད་ཆོག་ངག་བཅད་གནང་ཡ་ཟེར་བ། ད་གཞན་དོན་དུ་གསུང་དགོས་རོགས་མི་འདི་ལ་ཡ་མ་རོགས། ད་སྐད་ཆ་བཤད་འདི་འདྲའི་མ་ཆོག་པ་བྱས། ཨ་ནི་སློབ་དཔོན་གྱིས་ཕར་སྦྱིན་སྲེག་ཕུལ་བའི་སྐབས་རྫས་བླུགས་པའི་སྐབས་ལ་འདི་པུས་མོ་གཉིས་རོ། པུས་མོ་གཉིས་ནི་ཕར་ཕྱིར་ཐོན་མ་ཆོག་ལག་པ་དེ་ཕར་ཐོན་མ་ཆོག་དེ་འདྲའི་གི་དམ་ཚིག་ཡོད་རེད། ད་སྦྱིན་སྲེག་སྐབས་ལ་སྦྱིན་སྲེག་ཕུལ་བའི་སྐབས་ལ་ཨ་ནི་ཆུ་ཟིན་ཇ་ཟིན་འདི་འདྲའི་དེ་རྩ་བ་ཉིད་ནས་ཆོག་གི་མ་རེད། ཨ་ཁོ་རང་སྐད་ཆ་ཁོ་རང་བཤད་ཆོག་གི་མ་རེད། འདི་འདྲའི་བྱེད་མ་ཆོག་རེད་ཟེར་བ། ད་ད་ལྟ་ང་ཚོ་ཅིག་རྡོར་དྲིལ་ཅིག་མ་གཞུང་བཤད་བྱ་བ་ཡིན་ན་ཨ་ནི་ལག་པའི་གི་གཡས་པ་འདི་གི་འདུག་སེ་རྡོ་རྗེ་ཞལ་རོ། ཨ་ནི་འདུག་གཡས་པ་འདུག་འདུག་ཕར་སྤྲད། ཨ་ནི་དྲིལ་བུ་དེ་འདུག་མར་བཏོན་ནས་བཞག་ཡ། ཁ་ཐུག་ཡར་བཏོན་ནས་འདུག་བཞག་དགོས་རོ། ནམ་རྒྱུན་འདུག་སེ་རེད། ད་དམིགས་བསལ་ཅིག་ག་རེ་ཡོད་ཟེར་ན། ད་ལྟ་དེ་སྦྱིན་སྲེག་སྐབས་ལ། སྦྱིན་སྲེག་སྐབས་ལ་ཨ་ལས་རྡོ་རྗེ་དེ་སྔོན་ལ་ལེན། རྡོ་རྗེ་ནི་ཐབས་དེ་རྡོ་རྗེ་དེ་སྔོན་ལ་ལེན། ཨ་ནི་འདུག་སེ་སེམས་ཅན་མ་ཨ་ནི་ཨོཾ་གནྡྷ་རེ་ཧཱུྃ་ཨ་ནི་དྲིལ་བུ་གཞི་ནས་མནན་ནས་འདུག་བཞག་འོ་ད་དམིགས་བསལ་རེད་ད་དེ། ཨོ་ཁེ། ཁྱོད་སོང་ཨ། འོ་དེ་ད། འོ་དེ་འདྲ་ཡང་ཅིག་རྡོ་རྗེ་སྔོན་ལ་མནན་ནས་བྱས། ཨ་ནི་རྡོ་རྗེ་སྔོན་ལ་མནན། ཨ་ནི་དྲིལ་བུ་གཞུག་གུ་མནན་དགོས་ཡང་དམིགས་བསལ་ཆོ་ག་རིགས་ཁ་ཤས་དམིགས་བསལ་ཡོད་རེད། གཞན་མའི་དང་པོ་རྡོ་རྗེ་དང་དྲིལ་བུ་ཕྱག་ལ་མནན་འདུག་ཟེར་ཤེས་ཀྱི་རེད་ཟེར་བ། འོ་དེ་ཡང་མཁྱེན་དགོས་རེད། ཡང་ཆོས་ལྡན་གཙོ་བོའི་གཉེར་ཁ་དུ་རྡོ་རྗེ་སྔོན་ལ་མནན་སོང་ཟེར་དྲིལ་བུ་ཕྱག་ལ་མནན་མ་སོང་ཟེར། ད་དེ་ནས་ཀྱི་ཤེས་རབ་དེ། ཤེས་རབ་ཟེར། ཨ་ནི་དྲིལ་བུ་དེ་གི་ཐབས་ཤེས་གཉིས་ཀྱི་ནང་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་པ་རེད། མཚོན་ཟེར་དུས་སྐབས་ལ་ཨ་ནི་དྲིལ་བུ་ལག་པ་འཕྱར་བ་ཙམ་གྱིས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཕར་ཐུགས་རྒྱུད་ལ་དྲན། ཨ་ནི་སོ་སོ་མ་འོངས་པའི་རྒྱུད་ལ་དངོས་གནས་དྲང་གནས་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་མྱུར་དུ་སྐྱེ་ཡག་གི། ད་འདི་ནས་བསམ་བློ་བཏང་ན་དཔེ་བསམ་བློ་མང་པོ་རྒྱ་ཆེན་པོ་བཏང་ཡོད་རེད་བ་ཟེར། དྲིལ་བུ་ལག་པ་འཕྱར་བ་ཙམ་གྱིས་སྟོང་ཉིད་རྟོགས་པའི་ཤེས་རབ་ཏུ་ཕར་དྲན་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཏུ་མ་འོངས་པའི་རྒྱུད་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཨ་ནི་གསང་སྔགས་ཀྱི་ལུགས་ལ་ཨ་ནི་ཅིག་རྒྱལ་བ་རྡོ་རྗེའི་གོ་འཕང་ཐོབ་ཡ་མེད་པ་འདུག་ལོ། ད་བསམ་བློ་དེ་མང་པོ་བཏང་ཡ་ཡོད་རེད་བ། འོ་འདི་བྱས། སྟོང་ཉིད་རྟོགས་པའི་ཤེས་རབ་མཚོན་དོན་འདི་བྱས། ཡང་དཔེར་ན་བསྐྱེད་རིམ་ལ་སྦྱར་བ་ཡིན་ན། བསྐྱེད་རིམ་ལ་སྦྱར་བ་ཡིན་ན། ཨ་ནི་དྲིལ་བུ་ཁོ་རང་། ཨ་ནི་ག་རེ། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། རྒྱལ་བ་རྡོ་རྗེ་འཆང་གི་ཡུམ་མཚོན་ཡ་བྱེད། ཡུམ་མཚོན་ཡ་ལག་པ་འཕྱར་བ་ཙམ་གྱིས། དྲིལ་བུ་རྡོ་རྗེ་ལག་པ་ནན་པ་ཙམ་གྱིས། ཨ་ནི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ། ཤེས་རབ་དབང་ཕྱུག་ཤེས་རབ་མ། ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་ཡུམ། དཔེ་དེ་དྲན་ཡ་འོ་དེར་ཡོང་དགོས་རེད་ཟེར་བ། ད་དེ་ནས་ཀྱི་དྲིལ་བུ་ལག་པ་ཆགས་པ་ཙམ་གྱིས་ཨ་ནི་རྫོགས་རིམ་མཚོན་ཡ། དཔེ་མི་སྲིད་པའི་ད་ཟབ་པོ་གཞུང་ཁ་ཤས་ན་ཟབ་པོ་གསུང་ཡ་འདུག་བ་ཟེར་འགྲེལ་བཤད་རེད་བ། ད་འདི་ག་ང་ཚོ་བློ་ཡུལ་ལ་ཆགས་ཡ་ཁོ་རང་མི་འདུག་ཟེར་བ། ཁོ་གསང་སྔགས་དཔེ་མི་སྲིད་པའི་ཟབ་པོ་མ། ཨ་ནི་ཅིག་རྫོགས་རིམ་མཚོན་ཡ། ཡང་། ཨ་ནི་ཅིག་དྲིལ་བུ་ལག་པ་ཆགས་པ་ཙམ་གྱིས། ལམ་ཡ་དགེ་བའི་བཤེས་གཉེན་རང་གི་དྲིན་ཅན་རྩ་བའི་བླ་མ། རང་གི་དྲིན་ཅན་རྩ་བའི་བླ་མ་ནས་ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་ཟུང་འཇུག་བར་གྱི་ལམ་གྱི་ཨ་ནི་ཅིག་ཤེས་རབ་ཆ་ཡོངས་རྫོགས་ཨ་ནི་དྲིལ་བུ་འདི་གིས་མཚོན་ཡ། ད་རྒྱ་ཆེན་པོ་ཞིག་འདི་ནང་གསུངས་བཞག་གཞུང་པའི་ཆ་དཔེ་ནང་རོ། Stage. So ད་དྲིལ་བུ་འདི་གིས་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་མཚོན་ཡ། བསྐྱེད་རྫོགས་གཉིས་ཀྱི་ནང་ནས་བསྐྱེད་རིམ་དང་རྫོགས་རིམ་མཚོན་ཡ། ཨ་ནི་ཅིག་མདོ་སྔགས་ཀྱི་ད་ཅིག་དགེ་བའི་བཤེས་གཉེན་ཟེར་ན་མི་འདུག་ཨ་ནི་ཅིག་ཡ་གི་ནས་ཀྱི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་བར་དུ་གི་རྒྱུད་ཀྱི་ཨ་ནི་ཐབས་ཤེས་ཤེས་རབ་ཡོངས་རྫོགས་མཚོན་ཡ། མཚོན་དོན་དེ་འདྲའི་རྒྱ་ཆེན་པོ་གསུང་ཡ་འདུག་ཨ་ཟེར་ལ་དྲིལ་བུ་འདི་ལ་ཡང་། So ད་འདི་ནས་ཀྱི་ཨ་ནི་དྲིལ་བུ་ཟེར་མཁན་གྱི་ད་རྒྱུ། ཨ་ནི་དྲིལ་བུ་གི་ཚད། ཨ་ནི་དྲིལ་བུ་ལ་ནང་གསེས་ཀྱི་དབྱེ་བ་ག་རེ་ཡོད་རེད་བ། སོ་དེ་མ་ཨ་ལས་རོབ་དེ་ཡིན་རོ། ད་འདི་ཚོ་གང་ག་ངེད་ཀྱི་བཟོ་རྒྱུ་ཚོད་ཚོད་རྩ་བ་ཉིད་མ་རེད། ད་འདི་གཞུང་ཆེན་མོ་ཨ་ནི་རྒྱུད་ནས་གསུང་རྒྱུ་གི་ད་འདི་ཤེས་ཀྱི་རེད་ཟེར་བ། ད་དཔེར་ན་དྲིལ་བུ་གི་རྒྱུ་དེ་ལ་ཨ་ནི་དཔེར་ན་རྡོ་རྗེ་དྲིལ་བུ་དེ་ལ་ཡང་ཨ་ནི་རྡོ་རྗེ་ཕྱེད་ཀ་གཅིག་འདུག་ཨ། རྡོ་རྗེ་ཕྱེད་ཀ་གཅིག་འདུག་ཨ་ཟེར་བ། རྡོ་རྗེ་ཕྱེད་ཀ་གཅིག་དང་ཨ་ནི་བ་འདི་ལ་ད་དྲིལ་བུ་ཁོ་རང་ད་འདི་དཀྲོལ་ཡ་འདི་འདུག་ཨ་ཟེར་བ། ད་འདི་ནི་དྲིལ་བུའི་རྒྱུ་དེ་ལ་ཨ་ནི་ད་ལྟ་འདི་བཤད་རྒྱུད་རྡོ་རྗེ་རྩེ་མོ་ཡིན་པ་འདི་ནང་ལ་ཨ་ནི་དྲིལ་བུའི་རྒྱུ་དང་གསེར་དངུལ་ཟངས། ཨ་ནི་ཅིག་གང་ཡང་རུང་བ་ཅིག་ལྕགས་དང་ཞ་ནི་ཟེར་མཁན་དང་ཁྲོ་ཟེར་མཁན་འདུག་འདི་འདྲས་རིགས་དེ་ཁས་གསུངས་མི་འདུག་ད་ཁོ་ལ་བྱུང་ན་འོང་ད་འདི་ཡིན་གཅིག་མིན་གཅིག་གསེར་དགོས་ཡ་ཡོད་མ་རེད། གསེར་དང་འདི་འདྲའི་དངུལ་ཟངས། ད་འདི་ནི་ལི་ཟེར་མཁན་འདུག་རྩ་བའི་གི་སྐད་རྒྱག་ཡ་འདི་འདྲས་ད་ང་ཚོ་ནམ་རྒྱུན་ལི་ཟེར་མཁན་འདུག་དེ་འདྲས་གསུངས་འདུག་ཟེར་བ། ད་འདི་ཏོག་ཙམ་ཡང་གསལ་པོ་མ་ཤོར་རེད་མ་སོང་ད། འདི་སྟོད་འདུག་ཨ། རྡོ་རྗེ། རྡོ་རྗེ་ཕྱེད་ཀ་དེ། འོ་དེ་འདྲས་ཀྱི་རྒྱུ་དེ་འདི་རྒྱུ་འདི་ཨ་ནི་གསེར་དང་དངུལ་ཟངས། ཨ་ནི་འདི་འདྲས་ཀྱི་སྒོ་ད་འདི་དཔེ་ཆ་འདི་གསལ་པོ་འདི་བྱས། ཨ་ནི་བ་དེ། བ་དྲིལ་བུ་འདི་ནས་མར་འདུག་ཟེར་ཏེ་ཨ་ནི་འཁར་བ། འཁར་བ་ཟེར་མཁན་ད་ག་ལི་དང་དེ་མིན་འགྲོ། སྤྱིར་བཏང་ནས་དྲིལ་བུ་མར་བཟོ་བའི་སྐབས་ལ་ཨ་ནི་ཅིག་དངུལ་དང་གསེར་འདི་འདྲས་སྤྲད་པ་ཡིན་ན་ཁོ་སྐད་ཡག་པོ་ཡོང་བ་རེད་ཟེར་ཏེ། དྲིལ་བུ་ཟེར་མཁན་འདི་འདྲས་ཀྱི་ཅིག་བཟོ་མཁན་འདི་འདྲས་རིགས་གསུངས་འདུག་ཨ། སྐད་ཡག་པོ་ཡོང་གི་རེད་ཟེར་བ། བྱས་ཙང་དྲིལ་བུ་ཟེར་དངུལ་ཁོ་རང་དྲིལ་བུ་རྡོག་རྡོག་ག་རང་ཙང་གསེར་རྡོག་རྡོག་དེ་ཡོད་དོ་ཡོད་རྒྱུ་རེད་ཟེར་ནས་དེ་བཟོ་མཁན་དཀོན་པོ་རེད། ད་དེང་སང་རེད་བ། ཁོ་ལ་དེ་རྫས་དེ་སྤྲད་པ་ཡིན་ན་ཨ་ནི་སྐད་ཡག་པོ་ཡོང་རེད་འདི་འདྲས་གསུངས་འདུག་ཨ་ཟེར་བ། རྩ་བའི་གི་མི་ད་དྲིལ་བུ་དེ་ལ་དངུལ་དངུལ་རྐྱང་གསེར་བྱས་ཙང་གཡུའི་དྲིལ་བུ་ཡོད་ལ་གཡུ་ཟེར་ཡིན་རེད་བ། ད་ལྟ་ཕྱག་དཔེ་ང་ཚོ་ཞབས་བརྟན་གསོལ་བའི་སྐབས་ལ་གཡང་སྒྲུབ་འདི་འདྲའི་ནང་ལ་ཅིག་ད་དངུལ་གྱི་དྲིལ་བུ་ཟེར་གཡུ་ཡི་དྲིལ་བུ་སི་ལི་ཟེར་མང་ཁོ། ཞབས་བརྟན་གྱི་ཆོ་ག་ནང་དུང་གི་འདུག་ཨ། ཡོད་དེ་གཏན་ནས་ཡོད་ས་རེད་ཟེར་བ་དེ་ཚོ་གང་ཡང་། ད་འདི་ནས་ཀྱི་ཨ་ནི་དྲིལ་བུ་གི་རྒྱུ་ཟེར་བ། ད་འདི་ནས་ཀྱི་ཨ་ནི་དྲིལ་བུ་ཚད། ད་དྲིལ་བུ་གི་ཚད་འདི་ལ་ཨ་ནི་ག་འདྲས་ག་འདྲས་དགོས་རེད་ཟེར། ནམ་རྒྱུན་ང་ཚོ་འདི་དྲིལ་བུ་འདི་ཚོ་འདི་ཕལ་ཆེར་སོར་8། སོར་8་འགྲོ་ཡིན་ས་རེད། ད་རྒྱུད་རྡོ་རྗེ་མཁའ་འགྲོ་ལས་ཟེར། རྒྱུད་རྡོ་རྗེ་མཁའ་འགྲོ་ལས་སོར་8་དང་ནི་16་གམ། དྲིལ་བུ་འདི་ལ་སོར་8་བྱས་པ་བྱས། 16་བྱས་པ་བྱས། 20་ལས་ནི་ལྷག་མ་མིན། སོར་8་བྱས་པ། 16་བྱས་པ། 20་བྱས་པ། ད་སོར་20་ལས་ལྷག་དེ་ཡོད་མ་རེད་དེ་འདྲ་གསུངས་འདུག་ཨ་ཟེར་བ། ད་དེང་སང་མང་འདི་སོར་8་དེ་ཏག་ཏག་བྱེད་དགོས། སོར་8་བྱས་པ་ཡིན་ཟེར་བ་འདི་ནམ་རྒྱུན་ང་ཚོ་འདི་སོར་8་རེད་བ། འདི་སྐོར་གཞུང་འདི་ད་ཡང་རྒྱུད་རྡོ་རྗེ་མཁའ་འགྲོར་གསུངས་ཁུངས་དང་རྒྱུད་རྡོ་རྗེ་མཁའ་འགྲོའི་ཁུངས་རེད་ཟེར་བ། Okay. ད་དེ་ཚོ་ངས་མཁྱེན་དགོས་རེད། དྲིལ་བུ་ཉོ་བའི་སྐབས་ལ་གཟབ་གཟབ་ལྟ་དགོས་རེད། དྲིལ་བུའི་མཚན་ཉིད་ཚང་དང་མ་ཚང་རེད་བ། ཚོང་རྒྱབ་མཁན་དེ་གིས་ཁོ་ལ་པེ་ཤ་དགོས་རེད་བ། འོ་འདྲ་མི་འདྲ་ལས་ཀྱི། དངོས་གནས་དྲང་གནས་ད་འདི་ད་འདི་ངས་སྤྱིར་བཏང་ནི་ད་འདི་མི་དྲ་རྒྱ་ཐོག་ལ་མང་པོ་ལྟ་ཡ་ཡོད་རྒྱུ་རེད། དྲིལ་བུ་ཚད་དང་དེ་ཚོ་རེད་བ། དེ་ཚོ་ཡག་པོ་ཟེར་དཔེ་གལ་ཆེན་པོ་རེད་ཟེར་བ། ད་འདི་ནས་ཀྱི་དྲིལ་བུ་གི་དབྱེ་བ། དྲིལ་བུ་དབྱེ་བ་དེ་ལ། ཨ་ནི་རྡོ་རྗེ་སེམས་དཔའི་དྲིལ་བུ་བྱས། རྡོ་རྗེ་སེམས་དཔའི་དྲིལ་བུ་ཡང་གསུང་གི་འདུག་ཨ་ནི་ཁ་ཤས་ཡང་རྡོ་རྗེ་འཆང་གི་དྲིལ་བུ་གསུང་ཡ་འདུག་ད་རྡོ་རྗེ་སེམས་དཔའི་དྲིལ་བུ་བྱས། དེ་ནས་ཀྱི་ཨ་ནི་དེ་བཞིན་གཤེགས་པའི་དྲིལ་བུ་བྱས། ཨ་ནི་དཔའ་བོའི་དྲིལ་བུ་ཟེར་བ། དྲིལ་བུ་འདི་ལ་ད་དབྱེ་བ་མ་འགྲོ་ན་གསུམ་འདྲ་བོ་ཅིག་ཡོང་འདུག་ཟེར་བ། ད་རྡོ་རྗེ་སེམས་དཔའི་དྲིལ་བུ། རྡོ་རྗེ་སེམས་དཔའི་དྲིལ་བུ་ད་དེ་ཨ་ནི་མུ་ག་ཤོར་བ་དེ་ད་བ་ལ་མ་ཡོང་གི་རེད། ད་འདི་ནས་ཀྱི་ཡང་ཕྱི་དྲིལ་ནང་དྲིལ་བོད་སྔ་རབས་པ། གཞན་རུ་མ་དཔེ་ཁུངས་ནས་ཀྱི་ད་བོད་སྔ་རབས་པ་འདི་ཚོ་གི་ཞིག་ཡང་འདི་ཚོའི་རྗེས་ལ་ཨ་ནི་ཕྱི་དྲིལ་དང་ཨ་ནི་ནང་དྲིལ་གཉིས་ཤིག་རེད་བ། ཨ་ནི་ཡོ་ག་རྒྱུད། ཡོ་ག་རྒྱུད། རྡོ་རྗེ་རྩེ་མོ་ལས་སྐབས་སུ་ཨ་ནི་ཕྱི་དྲིལ་ཟེར་མཁན་ཅིག་འདི་འདྲ་གསུངས་འདུག་ཨ་ཟེར་བ། ཨོ་ལགས་སོ། དགོངས་དག་དགོངས་དག་ཡ་ནོར་སོང་། ལོ། ཕྱི་དྲིལ་ཟེར། བོད་སྔ་རབས་པ་དང་ཕྱི་དྲིལ་ཟེར་མཁན་དེ། ཡོ་གའི་རྒྱུད་རྡོ་རྗེ་རྩེ་མོའི་སྐབས་སུ་ད་ལྟ་ཕྱི་དྲིལ་ཟེར་རེད་བ། ཕྱི་དྲིལ་ཟེར་མཁན་ད་ཅིག་སོ་ཁ་ཤས་དྲིལ་བུ་ཁ་ཤས་དེ་ཨི་ཁུང་ཡོང་གི་འདུག་ཨ་ཟེར། ཨི་ཁུང་། ཨི་ཁུང་ཡོད་མཁན་ཕ་གི་ཡོད་རེད་དེ། ཨི་ཁུང་ཡོད་མཁན་ཅིག་འོ་དེ་དེ་ཕྱི་དྲིལ་རེད་གསུངས་འདུག་ཨ། ཨི་ཁུང་བྱས་འདི་ཚོ་ཨི་ཁུང་ཡོད་མ་རེད། ཨི་དྲིལ། ད་དེ་ཧོ་ལ་ཡོད། ཧོ་ལ་ཡོད་དེ་ཕྱི་དྲིལ་རེད། ཕྱི་དྲིལ་རེད་གསུངས་འདུག་ད་དེ་ནས་ནང་དྲིལ་འདི་ཁུངས་ག་ནས་ལས་ཟེར་ན། ནང་དྲིལ་ཟེར་ན་ཨ་ནི་དུས་འཁོར་བྱས། སམ་བུ་ཊ། སྡོམ་འབྱུང་། ད་འདི་ཚོ་གང་ག་ད་རྒྱུད་ཀྱི་རྒྱུད་ད་རྒྱུད་ནས་མར་བྱུང་ཆོག་འོ་དེ་འདྲས་ཀྱི་ནང་དྲིལ་ལས་ཟེར་ཡིན། ད་དེང་སང་ང་ཚོ་མང་ང་ཨ་ནི་ནང་དྲིལ་དེ་ད་དེ་འདི་ཨི་ཁུང་མེད་རྒྱུ་རེད་བ། ད་དེ་ཕྱི་དྲིལ་ནང་དྲིལ་ཡིན་ཁྱད་པར་མང་པོ་ཡོད། ད་ག་ལེ་ག་ལེ་སང་ཉིན་ཅིག་ངས་ཐུག་ནས་ངས་མར་ག་ལེ་ག་ལེ་འགྲེལ་བཤད་བྱེད་ཀྱི་ཡིན་ར། ལགས་སོ། ད་དེ་ཕྱི་དྲིལ་ཟེར་དེ་ཨི་ཁུང་འདུག་བ། དེ་ནང་ལོགས་དེ་མཛུབ་གུ་འགྲོ་ཡ། རྩ་བའི་བྱ་བ་ཡིན་ན་འདི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཟེར་མཁན་འདི་དེ་ཨ་ནི་ཅིག་ད་ལྷ་མོ་གི་ཞལ་རས་འདུག་ཨ། འདི་ཨ་ནི་རྡོ་རྗེ་འཆང་གི་ཡུམ་བྱས། འདི་བར་ལ་བུམ་པ་ཅིག་ཡོད་རེད་ཟེར་བ། འོ་དེ་བུམ་པ་ཡིན་པའི་མཚོན་དོན་རེད་ཟེར། དེ་ཡིན་མ་དེ་དེ་ཨི་ཁུང་པོ་ཅིག་ད་བུམ་པ་ཡིན་པའི་མཚོན་དོན་རེད་དེ་གསུངས་འདུག་ཨ་ཟེར་བ། ད་ད་ལྟ་གཞུང་གཅིག་ནང་ལ་འདི་འདུག་ཨ་ཟེར་བ། དེའི་འོག་ཏུ་ཤེས་རབ་ཀྱི་ཞལ་དང་བུམ་པ་བྱས་པ་མ་གཏོགས། ཤེས་རབ་ཀྱི་ཞལ་ཟེར་མཁན་འདི། ཤེས་རབ་ཀྱི་ཞལ་འདི་བྱས། འདིའི་འོག་ལ་ཨ་ནི་བུམ་པ་ཡོད་རེད། ཨ་ནི་བུམ་པ་འདི་བར་ལ་བུ་ག་སྟོང་པ་ཡོད་པ་དེ་ཨ་ནི་གཞུང་གང་ནས་གསུངས་མི་འདུག་དེ་བུ་ག་སྟོང་པ་ར་འདི་རེད་བ། གཞུང་གང་ནས་གསུངས་མི་འདུག་ཟེར་བ་ཡང་འདི་དགག་པ་བརྒྱབ་འདུག་དེ་གཞུང་གཅིག་ནང་ལ་རེད་བ། Okay, so ད་འདི་ཚད་དེ། རྡོ་རྗེ་གི་ཁོག་པ་དེ། རྡོ་རྗེ་གི་ཁོག་པ་དེ་དང་འདི་གཉིས་ཚད་མཉམ་དགོས་རེད་དེ་གསུངས་ཡོད་འདུག་ཨ་ཟེར། རྡོ་རྗེ་ཁོག་པ། རྡོ་རྗེ་ཁོག་པ་དང་འདུག་སེ་འདི་གཉིས་ཁ་གཉིས་ཞལ་ཚད་མཉམ་པ་ཞིག་དགོས་རེད་ཟེར་བ། ད་རྒྱུད་ནས་འདི་རེད། ད་རྒྱུད་ནས་གསུངས་པ་ནང་བཞིན་དེ་ད་དེང་སང་ཕྱག་ལས་ཅིག་ད་དྲིལ་བུ་རྙིང་པ་རྙིང་པ་དེ་ནས་ཡོང་གི་འདུག་ཟེར་ནས་ཁག་པོ་རེད་ཟེར་བ། ད་འདི་དྲིལ་བུ་དེ་ནང་ལོགས་ལ་དངོས་གནས་བྱས་ན་ཆོས་འབྱུང་ཅིག་དགོས་ཀྱི་རེད། ཆོས་འབྱུང་ཅིག་རེད་བ། འདི་ནང་ལོགས་ཆོས་འབྱུང་ཅིག་ད་དྲིལ་བུ་མང་པོ་ལ་ཆོས་འབྱུང་མི་འདུག་གཞུང་ནས་བཤད་པ་ཡིན་ན་ནང་ལོགས་ཆོས་འབྱུང་འདི་པ་སི་མོལ་འདི་ནི་ཆོས་འབྱུང་ཡོད་རེད། ད་འདི་རེད། ད་འདི་དྲིལ་བུ་གཅིག་ནང་ལ། དྲིལ་བུ་གཅིག་ནང་ལ་ཆོས་འབྱུང་འདི་ཆོས་འབྱུང་ཉིས་བརྩེགས་རེད་ཤག་ཡང་། ཆོས་འབྱུང་ཉིས་བརྩེགས་ཟེར་དུས་ག་ལ་ཡང་འདི་གཞུང་གཅིག་ནང་ལ་ཆོས་འབྱུང་ཉིས་བརྩེགས་དང་ཨ་ནི་དྲིལ་བུ་ནང་ལོགས་འདི་ལ་ཆོས་འབྱུང་ཉིས་བརྩེགས་བྱས། དྲིལ་བུ་འདི་ན་ཨོཾ་ཨཱཿཧཱུྃ་བྲིས་ཡ་དེ་འདི་ནོར་བ་རེད། གླང་མདོ་བླ་མ་རིན་པོ་ཆེ་གིས་ཨ་ནི་ཆོས་འབྱུང་གཅིག་དེ། ཆོས་འབྱུང་གཅིག་དེ་མ་གཏོགས་ཆོས་འབྱུང་ཉིས་བརྩེགས་དང་ཨོཾ་ཨཱཿཧཱུྃ་བྲིས་ཡོད་དྲིལ་བུ་ཡིན་ན་འདི་ཡང་འདི་རེད་མ་རེད། འདི་འདྲ་ཡང་གསུངས་བཞག་ཟེར་བ་ཕྱག་དཔེའི་ནང་ལ། ཆོས་འབྱུང་ཟེར་ན་འདུག་གྲུ་གསུམ་རེད་བ། གྲུ་གསུམ་རེད་བ། ཆོས་འབྱུང་ཞེས། ད་ང་ཚོ་ནམ་རྒྱུན་རྣལ་འབྱོར་མ་འདི་འདྲ་ཡིན་ན་ཨ་ནི་ཆོས་འབྱུང་ཉིས་བརྩེགས་ཡོང་འདུག་བ། རྣལ་འབྱོར་མ་འདི་འདྲ་ན་ཨ་ནི་ཆོས་འབྱུང་ཉིས་བརྩེགས་ཡོང་འདུག་བ། ཨོ་དེ་བྱས། ད་འདི་ནས་ཀྱི་རྡོ་རྗེ་མཚོན་དོན། ད་འདི་ནས་ཀྱི་རྩ་བའི་གི་དྲིལ་བུ་འདི་བྱས། ཨ་ནི་རྡོ་རྗེ། འདི་ནས་རྡོ་རྗེ་ཕྱེད་ཀ་ཞིག་འདུག་བ་ཟེར། རྡོ་རྗེ་ཕྱེད་ཀ་ཞིག་འདུག་བ། ད་རྡོ་རྗེ་ཕྱེད་ཀ་ནང་གི་རྭ་ལྔ། རྡོ་རྗེ་རྭ་ལྔ་དེ་རེད་བ། ད་ཁ་སང་དྲིལ་བུ་གཅིག་པ་རེད། རྭ་ལྔ་དེ། དཔེར་ན། ཞལ་དེ་དེ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མའི་ཞལ་དེ་ཤར་འགྲོ་ཡིན་པ་ན་སོ་སོ་ལ་ཞལ་སྟོན། ཨ་ནི་ཤར་ནས་རྩི། ཤར་ནས་རེད་བ། དཔེར་ན་དབུས་སུ། ཨ་ནི་དབུས་ཀྱི་དབུས་རྭ་དེ་གིས་ག་རེ་མཚོན་གྱི། ད་མཚོན་ཡག་སྐད་ཆ་བཤད་ཀྱི་འདུག་དབུས་རྭ་དེ་གིས་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་རྒྱལ་བ་རིགས་ལྔ་གི་ནང་ནས་ཀྱི། རྒྱལ་བ་རིགས་ལྔ། ཨ་ནི་མི་བསྐྱོད་པ་རེད་བ། མི་བསྐྱོད་པ་མཚོན་གྱི་རེད། འདི་དབུས་རྭ་དེ་གིས། དབུས་རྭ་དེ་གིས། དབུས་ཀྱི་ད་དབུས་རྭ་དེ་གིས་ཨ་ནི་མི་བསྐྱོད་པ། འོ་ད་འདི་ནས་ཀྱི་ཤར་འདི་ལ། ཤར་འདི་ལ་ཨ་ནི་རྣམ་སྣང་། རྒྱལ་བ་རྣམ་སྣང་མཚོན་ཡས་བྱས། དེ་ག་ནང་བཞིན་གྱི་ལྷོ་གི་རྭ་འདི་གིས་ཨ་ནི་རིན་འབྱུང་མཚོན་ཡས་བྱས། ཨ་ནི་ནུབ་ཀྱི་རྭ་འདི་གིས་འོད་དཔག་མེད་མཚོན་ཡས། རྒྱལ་བ་རིགས་ལྔ་རེད་བ། རྒྱལ་བ་རིགས་ལྔ་བྱས། ད་ད་ལྟ་འདི་གསང་སྔགས་འདུས་པ་བཞི་ཡ་ཡིན་ས་རེད། དབུས་རྭ་འདི་གིས་མི་བསྐྱོད་པ་མཚོན་ཡས་དེ། དབུས་རྭ་འདི་གིས་མི་བསྐྱོད་པ་མཚོན་ཡས་དེ། ཨ་ནི་ག་རེ་ད་ལྟ་གསང་སྔགས་འདུས་པ་གི་དབུས་རྭ་འདི་གིས་མི་བསྐྱོད་པ་མཚོན། དཔེ་རྡོ་རྗེ་འཇིགས་བྱེད་དེ་མི་བསྐྱོད་པ་ཡིན་པ་མི་བསྐྱོད་པ་བྱས། ད་ལྟ་ན་སམ་བྷོ་ཊའི་རྒྱུད་དང་ཡང་རྒྱུད་ཁ་ཤས་ནང་ལ། ཨ་ནི་ག་རེ་དབུས་རྭ་འདི་ལ་རྣམ་སྣང་མཚོན་གྱི་རེད། ཤར་འདི་ལ་མི་བསྐྱོད་པ་མཚོན་གྱི་རེད། ཁོ་གཉིས་བརྗེ་པོ་ལོག་ཡ་མ་གཏོགས་ཅིག་གཞན་མེད་དུ་གཅིག་པ་འགྲོ་དེ་འདྲས་གསུང་དགོས་ཟེར་སོ། ད་འདི་ནས་བྱང་། བྱང་དེ་སོ་སོ་འདི་ངོ་ཆོག་མཁས་པ་ཡིན་ཙང་ཨ་ནི་བྱང་རི་བྱང་གི་ར་དེ་གི་ད་ར་དེ་རོ། བྱང་གི་ར་དེ་གི་ག་རེ་གསུངས་ལ་ཨ་ནི་དོན་གྲུབ་མཚོན་གྱི་རེད་ཟེར་བ། ད་དྲིལ་བུ་སོ་སོ་པའི་ཅིག་དྲིལ་བུ་ལག་པར་ཆགས་པ་ཙམ་གྱིས་ཨ་ནི་ཅིག་རྒྱལ་བ་རིགས་ལྔ་སངས་རྒྱས་དངོས་ཡིན། ཨ་ནི་མ་འོངས་པ་ལ་དེ་འདྲས་ཀྱི་ང་རང་རྒྱལ་བ་རིགས་ལྔ་གི་ཨ་ནི་ངོ་བོ་ལ་ཅིག་སངས་རྒྱས་ཡ། ད་དེ་འདྲས་ཀྱི་དགོངས་པ་བཞེས་ཐུབ་ན་ཨ་ནི་བག་ཆགས་བཟང་པོ་བཞག་གི་རེད་བ་ཟེར་བ། རྩ་བའི་གི་ཇི་ལྟར་ང་རང་ཚོ་ད་དབང་ག་རེ་ཞུ་ནའི་རེད་བ། ཅིག་གསང་བདེ་འཇིགས་གསུམ་ག་རེ་ཞུ་དབང་ག་རེ་ཞུ་ན་ཡང་ནི་རྒྱལ་བ་རིགས་ལྔའི་གི་དབང་དེ་ང་ཚོ་ལ་ད་ཅིག་གནང་གནང་བ་རེད་བ། བླ་མ་དེ་གི་རེད་བ། དེ་འདྲའི་སྒང་ལ་ད་དེ་ཅིག་དྲིལ་བུ་གི་མཚོན་དོན། ར་ལྔ་གི་མཚོན་དོན། རྒྱལ་བ་ལྔ་གི་ད་རྒྱལ་བ་རིགས་ལྔའི་གི་མཚོན་དོན་གསུང་ཡོད་སྒང་ལ་ད་དེ་ཚོ་གང་ག་ཅིག་གལ་ཆེན་པོ་ཅིག་སོ་སོ་མ་འོངས་པ་ལ་བག་ཆགས་བཟང་པོ་བཞག་ཡ་ཅིག་འདི་རེད་དོ་ཟེར་བ། མཚོན་དོན་དེ། ད་འདི་ནས་ཀྱི་ད་ད་ལྟ་འདི་བསྐྱེད་རིམ་བྱེད། ད་རྫོགས་རིམ་མཚོན་དོན་བྱེད་པ་ཡིན་ན། ཨ་ནི་ད་ལྟ་འདི་དྲིལ་བུ་འདི་གི་ར་ལྔ་འདི་གི་ཨ་ནི་ཡེ་ཤེས་ལྔ། ད་འདི་འདྲས་ཀྱང་གསུངས་བཞག་རོ། ད་མ་ཞུ་བཞག་འདི་ཡེ་ཤེས་ལྔ། ཡེ་ཤེས་ལྔ་མཚོན་དོན། དཔེར་ན་ད་ར་ལྔ་གི་གོ་རིམ་དེ་ངས་མ་ཟད་ད་ཡེ་ཤེས་ལྔ་དེ་ག་རེ། མཉམ་ཉིད་ཡེ་ཤེས། བྱ་གྲུབ་ཡེ་ཤེས། ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས། ཨ་ནི་སོར་རྟོག་ཡེ་ཤེས། ཆོས་དབྱིངས་ཡེ་ཤེས་ཟེར་བ། ཆོས་དབྱིངས་ཡེ་ཤེས། ཨ་ནི་ཡེ་ཤེས་ལྔ་མཚོན་དོན། ད་རྫོགས་རིམ་མཚོན་དོན་འོ་དེ་མཚོན་ཡས་ཅིག་ཡང་གསུངས་བཞག་ཟེར་བ། ད་ཡེ་ཤེས་ལྔ་ཟེར་ཡིན་ཏེ། ང་རང་ཚོ་རྒྱུད་ལ་མ་འོངས་པ་ན་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་སྐབས་ལ་ཨ་ནི་དེ་ཚོ་གང་ཡེ་ཤེས་ལྔ་སོ་སོའི་རྒྱུད་ལ་སྐྱེ་དགོས་རེད་ཟེར་བ། དོན་དག་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ངོ་བོ། བདེ་སྟོང་ཡེ་ཤེས་ངོ་བོ་སྐྱེ་ཡ་ཞིག་ད། ཁོ་ཅིག་མཁྱེན་པ་ཆགས་བསྡད་དགོས་རེད་ཟེར་བ། ཡེ་ཤེས་ལྔ་ཟེར་ན། ད་འདི་བ་འདི་ལ་ར་ལྔ། ད་ར་ལྔ་དེ་ཨ་ནི་ཆུ་སྲིན། ད་ར་བཞི་དེ་རོ། རང་སྐྱིད་དེ་མི་འདུག་ད་ར་བཞི་དེ་ཕྱོགས་བཞི་གི་ར་བཞི་དེ་ཨ་ནི་ཆུ་སྲིན་གྱི་ཁ་ན་ཡ་དོན་དེ་ཉིད་འགྲོ་ཅིག་ཡོང་གི་འདུག་ཨ། ད་དེ་མཚོན་དོན་དེ་ག་རེ་ཟེར་ན། མཚོན་དོན་དེ་ག་རེ་ཟེར་ན། ཨ་ན་ར་རྣམས་ཆུ་སྲིན་གྱི་ཁ་ནས་བཏོན་པ་དེ་ཨ་ནི་སེམས་ཅན་རྣམས་ཨ་ནི་སྙིང་རྗེས་མི་གདུང་བ་མཚོན་དགོས་རེད་ཟེར་བ། སེམས་ཅན་རྣམས་སྙིང་རྗེས་མི་གདུང་བ་མཚོན་ཡ་རེད་ཟེར་བ། ད་ད་ལྟ་གི་ད་ནི་ཕྱི་དྲིལ་ཅིག་དྲིལ་བུ་དེ་ལ་ཕྱི་དྲིལ་དང་ནང་དྲིལ་གཉིས་ཅིག་ཞུས་ཡིན་པ། ཕྱི་དྲིལ་དེ་ལ་ཨ་ནི་ཕྱོགས་བཞི་གི་ཆུ་སྲིན་དེ་ཡོད་ས་མ་རེད། ཆུ་སྲིན་ཁ་ནས་ཐོན་དེ་ཡོད་མ་རེད། དེ་འདྲ་གསུངས་འདུག་ཨ། ཁོ་ར་ར་ཕྱོགས་བཞི་ན་ར་རྐྱང་པ་འདུག་ཐོན་བྱས་ཨ་ནི་ཆུ་སྲིན་ཁ་ནས་ཐོན་པ་མེད་པ་བྱས། ཨ་ནི་ཕྱི་དྲིལ་དེ་ལ་ར་བཞི་དེ་ར་དབུས་དེ་ལ་ཐུག་པ་མ་ཡིན་པ་ཏོག་ཙམ་མ་ཐུག་པ་སྟོང་ཆ་འདྲ་བོ་ཅིག་ཡོད་དེ་འདྲ་གསུངས་འདུག་ཨ་ཟེར་བ། ད་ཁོ་ཁྱད་པར་དང་ཕྱི་དྲིལ་ནང་དྲིལ་ཁྱད་པར་ཤེས་དགོས་རེད་བ། ད་འདི་ར་འདི་བ་ལ་ད་དཔེ་དེབ་ཡོད། ད་འདི་དཔེ་དེབ་པདྨ་དཔེ་དེབ་བརྒྱད། དཔེ་དེབ་བརྒྱད་ཀྱི་ཁ་སང་རྡོ་རྗེ་མཚོན་དོན་སྐབས་ལ་ཨ་ནི་ག་རེ། ཕ་ལམ་ཡན་ལག་བརྒྱད་ལྡན་པའི་ཨ་ནི་བྱང་ཆུབ་སེམས་དཔའ་བརྒྱད། བྱང་ཆུབ་སེམས་རེད་མ་དཔེ་དེབ་བརྒྱད། དཔེ་དེབ་བརྒྱད་རེད་བ། དཔེ་དེབ་བརྒྱད་ཀྱི་པདྨ་དཔེ་དེབ་བརྒྱད་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་བརྒྱད་མཚོན་སོང་། ད་ལྟ་འདི་སྐབས་སུ་ག་རེ། ཟླ་བའི་དཀྱིལ་འཁོར་ནི་ཀུན་རྫོབ་རྣམ་པར་མཛེས་པའི་ཚེ་ལྷ་རྣམས་ཀྱི་གདན་མཚོན་ཟེར་བ། གདན་མཚོན་པ་རེད་ཟེར་བ། ཟླ་བ་དེ་དཔེ་དེབ་མ་རེད། ཟླ་བ་དེ་གི་ཟླ་བ་ཞིག་འདུག་བ་ཟེར་བ། ཟླ་བའི་དཀྱིལ་འཁོར་དེ་ཨ་ནི་ཀུན་རྫོབ་རྣམ་པར་དག་པའི་མཆེད་པའི་ཚེ་ཨ་ནི་ལྷ་རྣམས་ཀྱི་གདན་མཚོན་པ། རྩ་བའི་གི་ང་ཚོ་པདྨ་ཉི་མ་ཟླ་བ་མཚོན་དོན། ང་ཚོ་གི་ལམ་གཙོ་རྣམ་གསུམ་ནང་ལ་ཨ་ནི་ཅིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་འདྲའི་ད་མཚོན་ཚུལ་མང་པོ་བཤད་ཀྱི་ཡོད། སྐབས་འདིར་ཨ་ནི་ཟླ་བའི་དཀྱིལ་འཁོར་འདི་གི་ཨ་ནི་ད་ལྟ་འདི་རྒྱལ་བ་རིགས་ལྔ་གི་གདན་མཚོན་པ། བཞུགས་ས་གདན་མཚོན་པ་རེད་བ། ད་འདི་ཟླ་བའི་དཀྱིལ་འཁོར་བྱས། ཟླ་བའི་དཀྱིལ་འཁོར་དེ་ད་འདི་འོག་ལ་ད་འདི་འདུག་བ། ད་འདི་འོག་ལ་པདྨའི་སྐོར་དེ་ད་འདི་གས་གསུངས་མི་འདུག་བ། ད་འདི་འོག་ལ་ཨ་ནི་ཤེས་རབ་མའི་ཞལ་ཅིག་ཤེས་རབ་མའི་ཞལ་ཅིག་གདོང་པ་ཞིག་འདུག་བ་ཟེར་བ། ཤེས་རབ་མའི་གདོང་པ་དེ། དྲིལ་བུའི་ཞལ་གྱི་ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཉིད་དཔེར་ན་ལྷ་མོའི་རྣམ་པར་ཤར་བ། ལྷ་མོའི་རྣམ་པར་ཤར་བའི་ཨ་ནི་ཤེས་རབ་མ། ཤེས་རབ་མ་རྡོ་རྗེ་ཡུམ་མཚོན་པ་རེད་ཟེར་བ། ད་ཙི་ད་གསང་སྔགས་ལུགས་ལ་ད་ལྟ་རྒྱལ་བ་རིགས་ལྔ། ཨ་ནི་འདི་འོག་ལ་ད་ལྷ་མོ་མང་པོ་ཅིག་གཤེགས་མ་དང་གཤེགས་མ་དེ་ཚོ་གང་ག་བདེ་སྟོང་དབྱེར་མེད་པའི་ཡེ་ཤེས་དེ་ཉིད། ཡེ་ཤེས་དེ་ཉིད་ཨ་ནི་ཅིག་གཟུང་རྣམ་ལྷར་ཤར་བ་ཟེར་བ། གཟུང་རྣམ་ལྷ་ང་གསང་སྔགས་སྐོར་ལ་ད་ཐུན་མོང་བའི་ཁྱད་ཆོས་གཟུང་རྣམ་ལྷར་ཤར་བ། དཔེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཉིད། ཨ་ནི་ལྷ་མོའི་རྣམ་པ། ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་ཡུམ་གྱི་ཡ་རྣམ་པ་བཞིན་མཚོན་དོན། དེ་ག་ནང་བཞིན་གྱི་བདེ་སྟོང་དབྱེར་མེད་པའི་ཡེ་ཤེས་དེ་ཉིད་རྒྱལ་བ་རིགས་ལྔ་གི་གཟུགས་རྣམ་ཡ་ལྷར་རྣམ་པ་ཤར་བ། ད་དེ་འདྲའི་གི་གསང་སྔགས་ཀྱི་ད་ཁྱད་ཆོས་ཐུན་མོང་མ་ཡིན་འདི་ཡིན་ཟེར་བ། གཟུགས་རྣམ་ལྷར་ཤར་བ་ཟེར་ནམ་རྒྱུན་ང་ཚོ། ད་དེ་ནས་ཀྱི་ཤེས་རབ་མ་གི་འོག་དེ་ལ་བུམ་པ་ཞིག་ཡོད་རེད། བུམ་པ། བུམ་པ་འདི་ཤེས་རབ་ད་བུམ་པ་འདི་ཅེས་སེང་མི་འདུག་འདི་བུམ་པའི་འདི་མི་འདུག་འདི་འོག་ལ་བུམ་པ་ཞིག་ཡོད་རེད་ཟེར་བ། བུམ་པ་ད་འདི་དྲིལ་བུ་མང་པོ་ཅིག་ལ་ཁ་ཤས་གསལ་གྱི་འདུག་ཁ་ཤས་གསལ་གྱི་མི་འདུག་ཟེར་བ། ད་འདི་ལ་གསལ་གྱི་མི་འདུག་ད་གཞུང་ནང་ན་ཨ་ནི་འདི་ཤེས་རབ་མ་ཡི་ཞལ་རས་འོག་ལ་བུམ་པ་ཞིག་རེད་བ། བུམ་པ་འདི་གིས་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་བདུད་རྩི་གང་བའི་བུམ་པ་འདི་གིས་ག་རེ། བདུད་རྩི་གང་བའི་བུམ་པ་འདི་གིས་ག་རེ་མཚོན་ན། ཨ་ནི་བདེ་བ་དང་སྟོང་པ་དབྱེར་མི་ཕྱེད་པ། བདེ་སྟོང་གི་ཡེ་ཤེས་རོ། བདེ་སྟོང་གི་ཡེ་ཤེས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དབྱེར་མི་ཕྱེད་པ། ད་གསང་སྔགས་ཀྱི་ལུགས་ལ་ཐབས་ཤེས་གཉིས། ཨ་ནི་ཤེས་པ་གཅིག་གི་སྟེང་དུ་བློ་གཅིག་གི་སྟེང་དུ་ཚོགས་པ་ཞིག་དགོས་ཀྱི་རེད་བ་ཟེར་བ། བདེ་སྟོང་དབྱེར་མེད་པ་འདི་མཚོན་དགོས་ཟེར་སོ། དཔེར་ན་དྲིལ་བུ་ལག་པ་འཇུ་བ་ཙམ་གྱིས། ཨ་ནི་བདེ་བ་དང་སྟོང་པ་དབྱེར་མི་ཕྱེད་པ། མ་འོངས་པ་ང་རང་རྒྱུད་ལ་དངོས་གནས་དྲང་གནས་ཅིག་བདེ་སྟོང་གི་ཡེ་ཤེས་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་རྒྱུད་ལ་སྐྱེས་ནས་དབྱེར་མི་ཕྱེད་པའི་ཐབས་ཤེས་ངོ་བོ་གཅིག་ཏུ་གནས་ནས་ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡག་གི་དེ་འདྲའི་ཅིག་ཡང་དགོངས་པ་བཞེས་ཡག་ཅིག་ཡོང་གི་རེད་ཟེར་བ། ད་འདིའི་འོག་ལ་འདི་འདུག་བ་དེ། བུམ་པ། བུམ་པ་འདི་གི་འོག་དེ་ལ་ཨ་ནི་ད་ཁོའི་སྐེ་འདྲ་བོ་ཞིག་དམ་ཅན་འདི་དབྱུ་གུ་ལབ་དེ་དབྱུ་གུ། འདུག་ཕ་བི་དེ་དབྱུ་གུ་ལབ་པ་འདྲ། དབྱུ་གུ། འོ་འདི་གིས་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་རེད་ཟེར་བ། དཔེར་ན་ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ན། ནམ་རྒྱུན་ང་རང་ཚོ་ཅིག་ད་སྔགས་བླ་མེད་ཀྱི་ཨ་ནི་ཅིག་ཡབ་ཡུམ་སྙོམས་པར་ཞུགས་ནས། ཨ་ནི་ཅིག་མར་ཁམས་འཛག་ནས་ཨ་ནི་བདེ་བ། དཔེར་ན་ཅིག་ད་དགའ་བདེ་འདྲེན་འབྱུང་རོ། དེ་འདྲའི་གི་ཨ་ནི་ད་ཅིག་ཡེ་ཤེས་ཅིག་ལ་ཨ་ནི་ལྷན་སྐྱེས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ནམ་རྒྱུན་གསུང་གི་རེད་ཟེར་བ། དགེ་བཤེས་ལགས། ག་རེ་བྱས་ནས་ང་རང་ཚོ་རྡོ་རྗེ་དྲིལ་བུ་དང་ཕྲེང་བ། ང་རང་ཚོ་ངག་བླ་མེད་ཀྱི་མཚམས་བསྡད་པ་ཡིན་ན་དེ་ཚོ་དཔེ་དེ་གསང་བ་ཉར་དགོས་རེད། རྒྱུ་མཚན་དེ་ག་རེ་རེད། དྲི་བ་དང་པོ་རེད། དེ་ནས་ལྷ་མི་འདྲ་བ་མི་འདྲ་བ་མཚམས་བསྡད་ན་ཕྲེང་བ་མི་འདྲ་བ་མི་འདྲ་བ་དགོས་ཀྱི་འདུག་གས། ད་ད་ལྟ་འདི་བྱས་ན། ལྷ་མི་འདྲ་བ་མི་འདྲ་བ་ཟེར་ཡིན་དུ་ཡོད་དུ་ཡོད་རེད་ཟེར་ན། རྩ་བའི་རྒྱུད་སྡེ་ཅིག་དཔེར་ན། ཁ་ས་ད་ལྟ་འདི་ཞི་བ་རྒྱས་པ་དབང་དྲག་པོ་རེད་བ། འདི་ནང་ལ་ད་མ་འདུས་པའི་དཔེ་ཅིག་ད་ལྷ་ཅིག་ནམ་རྒྱུན་ང་རང་ནང་པ་སངས་རྒྱས་པ་རེད་ད། ཁོ་དེ་འདྲའི་མ་འདུས་ཡོད་མ་རེད། དེ་འདྲའི་གི་འདུས་པའི་ལྷ་ཅིག་ངོས་ནས་ཅིག་སོ་སོ་མཚམས་བསྙེན་སྒྲུབ་བསྡད་པ་ཡིན་ན། ཨ་ནི་གཞུང་ནས་བཤད་པའི་ཕྲེང་བ་དེ་ད་མི་འདྲ་མི་འདྲ་གསུངས་ཡོད་རེད་ཟེར་བ། གསུངས་ཡོད་རེད། གཅིག་བྱས། ཨ་ནི་ད་ལྟ་འདི། གསང་བ་བྱེད་ཡ་དེ། གསང་བ་བྱེད་ཡ་དེ་ཁ་སང་ཞུས་ཡིན་པ་དེ་ཁ་ཤས་དོགས་པ་ཡོང་གི་ཟེར་རོ། ད་ནམ་རྒྱུན་ང་ཚོ་ཅིག་ཕྲེང་བ་འདི་འདྲ་ཡོད། ད་མཚམས་བསྙེན་སྒྲུབ་གལ་མེད་ན་ང་ཚོ་ཕྲེང་བ་སོ་སོ་བགྲང་རོགས་དེ་ཡོང་གི་རེད་བ། ད་སོ་སོ་མཚམས་བསྙེན་སྒྲུབ་བསྡད་ནས་ལས་རུང་འདྲ་བོ་འདི་འདྲ་ཡིན་ན་དངོས་གནས་དྲང་གནས་འདི་འདྲའི་སྐབས་ཀྱི་ཕྲེང་བ་དེ། ཕྲེང་བ་ཡིན་ན་ཁོ་མཚན་ཉིད་ཚང་བ་ཅིག་ཨ་ནི་སོ་སོ་ཕྲེང་བ་ཚོ་ནམ་རྒྱུན་ང་ཚོ་གདན་ས་ལ་ད་མཚམས་བསྙེན་སྒྲུབ་ཞུ་མཁན་འདི་ག་ཕྲེང་བ་མི་སྦས་ནས། ཇོ་ལ་ནང་ལ་ཕྲེང་འདི་འདྲའི་སྔོན་མ་འདི་ལོ་རྒྱུས་མང་པོ་གསུང་ཡ་འདུག་བ། ཕྲེང་བ་མིག་གིས་མཐོང་མ་ཆོག་ཁོ་དམ་ཚིག་གི་རྫས། ཁོ་དམ་ཚིག་གི་རྫས་ཅིག་ཡིན་ཙང་། ཨ་ནི་ཕ་རོལ་གྱི་ད་གསང་སྔགས་ལ་མོས་པ་མེད་རྒྱུ། ཨ་ནི་གསང་སྔགས་ལ་ནམ་རྒྱུན་ནས་ཆོས་ཁས་མ་ལེན་མཁན། དེ་འདྲའི་རིགས་བྱས་ན་ཁོ་ཕྲེང་བ་འདི་ལ་ད་བལྟས་ནས་དོགས་པ་མང་པོ་ཟ་ནས་སོ་སོ་རྫས་དམ་ཚིག་ཉམས་ཡ་ཕར་ཕྱོགས་ལ་ད་ཅིག་སྡིག་པ་བསགས་ཡ་གི་རྒྱུ་མང་པོ་ཞིག་ཡོང་གི་རེད་ཟེར་བ། དེ་ནས་སོ་སོ་མཚམས་བསྙེན་སྒྲུབ་དང་ད་དེ་འདྲའི་ངོས་ནས་ཞུ་མཁན་ཡིན་ན་ཨ་ནི་ཅིག་མཚམས་བསྙེན་སྒྲུབ་སྒང་ལ་བཟླས་པ་བགྲང་ཡ། ཨ་ནི་ཕྲེང་བ་འདི་འདྲས་བྱས་མཚམས་བསྙེན་སྒྲུབ་སྒང་ལ་བེད་སྤྱོད་བཏང་། ཨ་ནི་སོ་སོ་མི་ཅིག་རས་འདྲ་བོ་བཏུམ་འདི་འདྲས་མར་བཞག་ཨ་ནི་སོ་སོ་ཡང་བགྲང་དགོས་ལ་བགྲང་། ཨ་ནི་ནམ་རྒྱུན་ཕྱི་ལོགས་འདི་འདྲས་ཡང་ཕྲེང་བ་སོ་སོ་ཞིག་འཁྱེར་དགོས་ཡ་ཅིག་འོ་འདི་འདྲས་བྱེད་སྟངས་འདི་སྲོལ་རྒྱུན་ལ་འདི་འདྲས་གནང་གི་ཡོད་རེད་ཟེར་བ། འདི་ནི། དཔེར་ན་དྲིལ་བུ་ཌཱ་རུ་འདི་ཚོ་ཨ་ནི་ཁོ་དམ་ཚིག་གི་རྫས། བསྟེན་པའི་རྫས་ཅིག་ཡིན་པ་ཡིན་ཙང་ཨ་ནི་སོ་སོ་གི་ཅིག་མཚམས་བསྙེན་སྒྲུབ་ལས་རུང་ཨ་ནི་བསྙེན་པ། ད་དེ་འདྲས་བཏང་མཁན་ཡིན་ན་ཁོ་དྲིལ་བུ་ཌཱ་རུ་ཆ་ཚང་ཅིག་མ། ཡང་ད་འདི་ལ་ཁོ་མཚམས་ག་དུས་ཡིན་ནའི་གི་ཁོ་ལ་ད་ཅིག་བེད་སྤྱོད་བཏང་དགོས་ཡིན་ཙང་། ད་ཁོ་དམ་ཚིག་གི་རྫས་ཆགས་བསྡད་དགོས་རེད་ཟེར་བ། ད་དེ་འདྲས་ཡང་སོ་སོ་གཅིག་པོ་བེད་སྤྱོད་བཏང་ཡ། དེ་འདྲས་ཡོང་གི་འདུག་ཨ། དམ་ཚིག་གི་རྫས་ཡིན་སུ་ལ་མ་སྟོན་དྲིལ་བུ་ཌཱ་རུ་དེ་འདྲས་ཡང་ནས་དེ་འདྲས་མང་པོ་ཡོང་གི་འདུག་ལོ་རྒྱུས་མང་པོ་གོ་མྱོང་རེད་བ། ད་དེ་ང་རང་དེ་མཚམས་བསྙེན་སྒྲུབ་དང་དང་པོ་གལ་དགོས་མིན་ཅིག་དེ་འདྲས་ཡིན་ན་དེ་དྲིལ་བུ་ཌཱ་རུ་ཡིན་གཅིག་མིན་གཅིག་ཁོ་དམ་ཚིག་གི་རྫས་ཆགས་ཀྱི་ཡོད་མ་རེད་བ་ཟེར་བ། ཡ། མི་ལ་ལྟོས་ནས་སྐྱོན་དེ་ཙམ་ཨ་ཡོད། ད་འདི་ང་རང་བསམ་ཚུལ་བཤད་པ་ཡིན་ཟེར་ན་སོ་སོ་མི་སོ་སོ་བླ་མ་དེ་འདྲའི་ལ་བཀའ་འདྲི་ཞུ་ན་ཡག་པོ། བཀའ་འདྲི་དགོངས་ཞུ་ན་ཡག་པོ་ཡོད་སོ། Right. Okay. ད་གཙོ་བོ་མི་ལ་བསྟེན་ཆོག་གི་མ་རེད། མི་མཐོང་ན་ཡག་པོ་ཡོད་མ་རེད་ཟེར་རྒྱུ་མཚན་ག་རེ་ཟེར་ན། ཁོ་དམ་ཚིག་གི་རྫས་རེད་ཟེར། བསྟེན་པའི་རྫས། བསྟེན་པའི་རྫས་ཟེར་མཁན་དེ་ཨ་ནི་གསང་སྔགས་ཀྱི་ད་རྫས་ཅིག་གསང་སྔགས་ཟེར་མཁན་དེ་ཨ་ནི་གཅིག་ཕ་སྣོད་མིན་ལ་བཤད་མ་ཆོག་པ། སྣོད་མིན་ལ་བསྟན་མ་ཆོག་པ། དེ་འདྲའི་གི་གསང་ཞིང་སྦས་པ་ཅིག་ཁོ་གསུང་གི་འདུག་ཟེར་བ། དེ་རྒྱུ་མཚན་འདི་ཡིན་རྒྱུ་རེད་ཟེར་བ། དེང་སང་ང་ཚོ་མཚོན་དོན་ལ་ཡང་ཨ་ནི་ཅིག་དྲིལ་བུ་ཌཱ་རུ་དེ་ཚོ་ལ་མར་བཞག་ས་དེ་ལ་རས་འདྲ་ཅིག་བཀབ་ནས་དེ་བྱས་ཡོད། ད་ལྟ་ཕྱག་སྲོལ་དེ་འདྲ་དེ་ཡོད་རེད་ཟེར་བ། གནང་གི་འདུག་ཨ་ཟེར་བ། ད་གཙོ་བོ་རྒྱུ་མཚན་འདི་ཡིན་རྒྱུ་རེད་གོ། ད་དགེ་བཤེས་ལགས། ང་རང་ཚོ་རྡོ་རྗེ་དྲིལ་བུ་ད་ལྟ་ཚད་ཏག་ཏག་མེད་པ་དང་འདི་འདྲའི་གལ་ཆེ་ཏག་ཏག་མེད་ན་ང་རང་ཚོ་གསར་པ་ཅིག་ཉོ་དགོས་རེད་པས། ད་དེ་འདི་གཞུང་ལ་མཐུན་པ་ནང་བཞིན་དེ་ད་དེང་སང་རག་ཁག་པོ་ཡོད་རེད་ཟེར་བ། བཟོ་མཁན་ཁོ་རང་ཨ་ལ་མ་བཟོ་ན་ཨ་ནི་ང་ཚོ་གི་ཉོས་ནས་དེ་ག་རང་རག་འོང་གི་རེད་ཟེར་བ། སྔོན་མ་སྔོན་མ་རྙིང་པ་འདི་འདྲ་ལ་དངོས་གནས་ད་ཚད་ལྡན་ཁ་ཤས་འདུག་ད་ལྟ་ངས་ཆུང་ཆུང་ཡོད་དེ་རུ་འདུག་ཨ་ཟེར་བ། ད་ཁོ་རང་བཟོ་གྲྭ་ཁོ་རང་འདི་མ་བཟོས་ན་ཨ་ཚོ་རག་ཡ་ཁག་པོ་རེད། ད་དེ་སོ་སོ་དགོངས་པ་བཞེས་རྒྱུ་རེད་ཟེར་བ། དེ་ག་འགྲིག་གི་འགྲིག་གི་རེད། ལ་ཁར་ས། ད་ལྟ་ང་རང་ཚོ་སྦྱོང་བརྡར། ད་ལྟ་སྐུ་གཟུགས་སྦྱོང་བརྡར་བྱས་ཡོད་རེད་བ། སྦྱོང་བརྡར་བྱས་པའི་སྐབས་ལ་འདི་འདྲའི་ཉེས་པ་དང་ཉེས་པ་མ་ཡོང་ཡ་གི་ཐབས་ཤེས་ཡོད་རེད་པས། འདི་འདྲའི་མ་ནོར་བ་དང་། རེད་རེད། ད་དེ་མིན་ཁོ་ལས་དང་པོ་ཡིན་ཙང་ལས་དང་པོ་ལ་ཁོ་ག་བ་ཡིན་ན་དེ་དམིགས་བསལ་ཡོང་གི་འདུག་ཟེར་བ། མི་ད་གཙོ་བོ་ནི་མི་ཀུན་སློང་བསམ་བློ་བཏང་སྟངས། ད་དེ་འདྲའི་བྱས་ན་སྐྱོན་དེ་ཙམ་ཡོད་རྒྱུ་མ་རེད་ཟེར་བ། ཁོ་ལས་དང་པོ་རེད། ཨ་ནི་པེ་ཅིང་ཧ་གོ་གི་མ་རེད། ད་ཤེས་ནས་ཧ་གོ་ནས་ཨ་ནི་ཅིག་དཔེ་སྣང་མེད་བྱས་པ་ཡིན་ན་ཨ་ནི་དེ་ཉེས་པ་འདྲ་པ་ལ་ཉེས་པ་ཆེན་མོ་བསགས་ཡག་གི་རེད་བ། ད་ག་བ་ནས་རེད་བ་ཟེར་བ་ད་ན། ཨོ་ལགས་སོ། ད་ཨ་ནི་དྲི་བ་ནི་གཞུག་མ་གཞུག་མ་ལ་བསགས་བཞག་ན་ཟེར་བ། ཨོ་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། Okay, good night. Thank you. Thank you, དགེ་བཤེས་ལགས།